ཌེ་མོ་ཀ་ར་སི་ལ་ཌེ་མོ་ཀ་ར་སི་ང་ཚོ་ད་མང་ཆེ་མེན་ཡ་མེན་ད་ཧ་ལོ་ད་འཛུལ་ཞུགས་དུ་མང་ཆེ་ཡ་མི་མང་གིས་འདི་བྱེད་དགོས་རེད་ར། ད་ཌེ་མོ་ཀ་ར་སི་ཡ་པི་པལ་གི་ཐུ་རུ་རན་བྱེད་དགོས་རེད། པི་པལ་མེད་ན་ཌེ་མོ་ཀ་ར་སི་ཡོང་ཡ་ཁག་པོ་རེད། ཧིའུ་མན་རའིཊ་སི་དང་ཌེ་མོ་ཀ་ར་སི་དེ་གཉིས་ཀ་ཡ་གཅིག་གཅིག་ལ་ཡ་བརྟེན་ཏེ་ཡོད་རེད། ཨིན་ཊར་ཌི་པེན་ཌེན་ཊི་ཡ། ད་གལ་སྲིད་ཡ་ཌེ་མོ་ཀ་ར་སི་ཡ་ཌེ་མོ་ཀ་ར་སི་ཅིག་བྱས་ལ་ད་ང་ཚོ་སོ་སའི་ཊི་ཅིག་ལ་ཡ་ཅིག་ཕོརམ་བྱས་ན་ང་ཚོ་ཌེ་མོ་ཀ་ར་སི་དགོས་ན་ཡ་ཧིའུ་མན་རའིཊ་སི་བི་དགོས་རེད། ཧིའུ་མན་རའིཊ་སི་དགོས་ན་ཌེ་མོ་ཀ་ར་སི་བི་དགོས་རེད་ཡ། གལ་སྲིད་ཌེ་མོ་ཀ་ར་སི་གཅིག་པུ་ཡོད་ཧིའུ་མན་རའིཊ་སི་མེད་ན་ང་ཚོ་ད་ག་ལ་སོ་སའི་ཊི་དེ་ཡག་པོ་འགྲོ་ཐུབ་མ་རེད། འོ་དེ་ཡིན་དུས་ད་ང་ཚོ་སོ་སའི་ཊི་ཅིག་ཡིན་དུས་ཌེ་མོ་ཀ་ར་སི་དང་ཧིའུ་མན་རའིཊ་སི་གཉིས་ཀ་དགོས། ཌེ་མོ་ཀ་རེ་ཊིག་པི་རིན་སི་པལ་སི་འདྲ་ཡོད་ར། ཨི་ཀུ་ཨེ་ལི་ཊི་དང་ཨ་ནི་ག་རེ་པིས་དང་དེ་ཚོ་ཡ། དེ་ཚོ་གང་ཚོ་ཧིའུ་མན་རའིཊ་སི་དང་ཁ་ཐུག་ར་ད་འབྲེལ་བ་ཆགས་ཡོད་དུས་ཡ། གལ་སྲིད་ཧིའུ་མན་རའིཊ་སི་དེ་མེད་པ་ཡིན་ན་ང་ཚོ་ཌེ་མོ་ཀ་ར་སི་ཡ་གི་པི་རིན་སི་པལ་ཁོ་ར་ཀུ་ཨེ་ཤན་བྱེད་ཡོད་འགྲོ་ཆགས་ཡོད་དུས། འོ་དེ་ད་ཌེ་མོ་ཀ་ར་སི་དང་ག་རེ་ད་ལྟ་ཧིའུ་མན་རའིཊ་སི་གཉིས་ཀ་ཡ་ག་རེ་ཨིན་ཊ་རེ་ཤ་ཆ་གཅིག་ཡ་ཀབ་ལོགས་གཉིས་ལ་བླུགས་ཡོད་འགྲོ་རེད། འདི་ཌེ་མོ་ཀ་ར་སི་འདི་ཡོ། ག་རེ་ཨེགས་པི་རེ་ཤན་ག་ཞིག་དེ་ཌེ་མོ་ཀ་ར་སི་དེ་ཡོ་ད་ཚང་མ་མི་མང་པོ་ནས་ཤེས་ར། ད་སོ་སོ་ཨོ་པི་ནི་ཡན་ཤེས་དུས་ཡོ། ཨ་འདི་བེ་ཤི་དང་ལ་ན་ཧམ་པི་རིན་སི་པལ་ལ་བེ་ཤིན་ཤ་ན་ཡ་ཡ་ཡོད་བསམ་གི་ད་ཤི་ན་ན་ད་ཨོ་པི་ནི་ཡན་ནེ་གེ་ཊིབ་དང་པོ་ཟི་ཊིབ་གཉིས་ཀ་ལི་ར། དེ་གི་ཧམ་པི་རིན་སི་པལ་ལ་ན་ཡོ་དེ་འགྲོ་རི་ཁར་ས་དེ། དེ་ཨིན་ཌི་བི་ཇུ་ཨལ་གཅིག་གི་བྱེད་སྟངས་གཅིག་དང་ཨ་ནི་མི་ག་རེ་སོ་སའི་ཊི་ལ་ན་ཡོ་སྤྱི་ཚོགས་ཀྱི་ཨེག་སེབ་བྱེད་སྟངས་ཅིག་ཡོད་ར། འོ་དེ་གལ་སྲིད་མི་ཨིན་ཌི་བི་ཇུ་ཨལ་དེ་ག་རེ་གནོད་འགྲོ་གི་ཡོད་ན་ཡོ། གནོད་སྐྱེལ་སྟངས་ལ་དེ་ཡ་གཉིས་ཡོད་རེད། མེ་ཇར་ཧམ་དང་དེ་ཡོད་རེད། ག་རེ་མའི་ནར་ཧམ་རེད་ཅོ་རེད། ཨ་ནི་འོ་དེ་ཚེ་ཁོ་ཅིག་མེ་ཇར་ཧམ་ཡིན་ན་ཡོ། ཨ་ནི་དེ་ག་རེ་ཟ་ཁ་ཐུག་གོ་ཝར་མེན་ཊི་ལ་དེ་བྱེད་དུས་ཡོ་ཁ་ལོར། ད་ཨོ་ཐོ་རི་ཊི་སི་ཚོ་ར་ཁོང་ཚོ་ལ་འབྲེལ་བ་ཆགས་འོ་རེད། ཨ་ནི་མའི་ནར་ཧམ་ཡིན་ན་ཡོ་སོ་སའི་ཊི་ཁོ་རང་ཚོ་ནང་ལོགས་རང་ཡོ་དེ་བྱེད་ད་དེ་སྐད་ཆ་འདྲི་བ་འགྲོ་བཟོས་འགྲོ་ཨ་འགྲོ། ཕོ་མོ་དབྱེ་འབྱེད་འགྲོ་ཨེ་འགྲོ་བྱེད་ན་ཡོད་ར། ཨ་ནི་ད་ལྟ་དེང་སང་ང་ཚོ་སྤྱི་ཚོགས་ནང་མང་ཆེ་བུ་ཡག་རུ་བྱེད་མི་ད་བུ་མོ་ལ་ན་ཡག་བྱེད་ད་བུ་མོ་ལ་ན་འཇོན་གྱི་མ་རེད། བུ་མོ་ལ་ན་ཨེ་འདྲ་བྱེད་ད་ར། ད་ག་རེ་བྱེད་ན་མ་བྱེད་ན་ང་ཚོ་ག་ཅི་ཡོད་ར། ང་ཚོ་ད་དམངས་གཙོ་ཡིན་དུས་སྐབས་སུ་ཨ་ནི་ཕོ་མོ་ལ་བལྟས་ཡོད་མ་རེད། ག་རེ་གོ་བུ་མོ་འདི་བུ་ལས་ཡག་ག་ཡོད་སྲིད། ཨ་ནི་བུ་མོ་འདི་ལ་ཡ་བུ་ལ་མེད་པའི་ནུས་པ་འདི་བུ་མོ་ལ་ཡོད་སྲིད་ར། ཇེན་ཌར་ཨིན་ཨི་ཀུ་ཨེ་ལི་ཊི་གི་ཡོ་ཡིན་ཡོ་དེ་ཌེ་མོ་ཀ་ར་སི་ལ་ཧམ་ཤེས་ཡོད་འགྲོ་མཐོང་གི་འདུག་ཁ་ཅིག་ན་ན་ཡོ། ད་ཌེ་མོ་ཀ་ར་སི་ལ་ན་ཡོ་ད་དེ་དུས་ཨེ་བྷ་ར་ཧམ་ལིན་ཀན་གི་ལ་གི་འགྲོ་ར། ད་གོ་ཝར་མེན་ཊི་དེ་ཡོ་for the people, by the people and the ག་རེ་ཟ། of the people ར། ཨན་པི་པལ་ནང་ལ་དུ་མེན་ནང་གཅིག་པུ་ཁྲིད་མིན་ད་མ་རེད། ཇེན་ཌར་གཅིག་གཅིག་པུ་སྟོན་གྱི་མིན་ད། པི་པལ་ལ་དུ་ད་ཇེན་ཌར་མང་པོ་ཡོང་གི་ར། ད་ཇེན་ཌར་པེ་ཤན་ད་གཅིག་ཡོད་ར། ད་ཐར་ཇེན་ཌར་ཡང་ལི་ར། ད་དེ་ནང་ལ་པི་པལ་ཚུད་གི་ར། ཁོང་ཚོ་མི་ར། ཨན་འདི་གི་གལ་སྲིད་ད་ག་རེ་བུ་མོ་དེ་ཚོ་ག་རེ་དབྱེ་འབྱེད་འགྲོ་བྱེད་ན་ཡོ། ཨན་ཁོང་ཚོ་ཁོ་རང་ཚོ་པོ་ཊེན་ཤལ་ལ་ག་རེ་པོ་ཊེན་ཤལ་འདི་ཡར་རྒྱས་བཏང་ཡོད་ར་ཡིན་མ་ར། ཨན་འདི་ཨོ་ནི་རའིཊ་སི་དང་ནི་ཌེ་མོ་ཀ་ར་སི་སྤྲད་དགོས་འདི་ཐོག་ཐོག་འདི་ར། ད་མི་སོ་སོ་ཡར་རྒྱས་བཏང་ཡོད་ཆེད་དུ་ར། ཌེ་མོ་ཀ་ར་སི་དང་ཇེན་ཌར་ཨིན་ཨི་ཀུ་ཨེ་ལི་ཊི་ཡ་ད། དཔེ་བཞག་ན་ང་ཚོ་སློབ་གྲྭ་ཡིན་ན་བི་ད་སློབ་གྲྭ་ལ་བི་ད་བུ་དང་བུ་མོ་ལ་ཡོད་ཡ་ཅིག་ཡོད་རེད་ཡ། ད་ག་ལོར་ད་བུ་ཡིན་ན་ད་ཁོང་ཚོ་ལ་ད་ཐོ་ག་ལོར་ད་རང་འགྲོ་མང་ཡོད་རེད་ཡ། བུ་མོ་ཡིན་ན་དེ་ཐ་མ་རོ་ཅིག་རེད་ཡ། ད་བུ་མོ་གལ་སྲིད་བུ་མོ་ད་གཅིག་བྱུང་ན་ཡང་ག་ཉེན་ཁ་ཡོད་རེད། ད་ག་ཉི་མ་འཇུ་རེད་མང་པོ་ལེར་ད་ཡ། ད་འོ་དེ་འདི་དང་ཤོས་ར་ད་ང་ཚོ་ད་དང་ཤོས་སོ་སའི་ཊི་ད་ཕ་དེ་ཐག་རིང་པོ་རེད་ད་ཡ། དང་ཤོས་ད་ང་ཚོ་སློབ་གྲྭ་འགྲོ་ཤ་ཡིན་ན་ད། སློབ་གྲྭ་ནི་ཁོ་རང་ད་དགེ་ལགས་རང་ཚོ་དང་ད་ཧེཌ་ཁོ་རང་ཡོད་ར། ད་ཨེ་འགྲོ་ཡོད་རེད། ད་བུ་ཚོ་ད་གལ་སྲིད་ད་ཁོང་ཚོ་ལས་སྡུག་རོ་ཤིར་ད་ཡ། ད་གལ་སྲིད་བུ་ཚོ་ད་ཐ་མག་རོ་བཏུང་ཨེ་འགྲོ་ཤིར་ན་ད་ཁོ་ད་བུ་རེད། ཁོ་ད་བཏུང་གི་རེད། གལ་སྲིད་བུ་མོ་ཞིག་བཏུང་གི་ན་ད་ཡོད་ཧར་ཚོགས་རོ་ཟེར་ཤོ། ད་བུ་མོ་དེ་བཏུང་རེད། ད་ཨ་མ་ཞེད་སྣང་ཚ་ལ་འགྲོ་ཡ་ཨེ་འགྲོ་ཟེར། ད་འུ་དེ་དང་ཤོས་ར་དེ་ནི་ད་ལོགས་ཀ་རོ་ཟེར། ཨ་ནི་གཅིག་ད་ང་ཚོ་ད་སྡོད་ཁང་ལོགས་ཀ་རོ་ཆགས་ར། ཨ་ནི་སྡོད་ཁང་ལོགས་ཀ་ཆགས་དུས་ད་བུ་ཚོས་ད་གཅིག་ཨེ་འགྲོ། ཁོང་ཚོ་ལ་ཐོབ་ཐང་དང་ཁ་ལག་དང་རང་འགྲོ་ཡ་དེ་ལྷོད་ལྷོད་རོ་བྱས་ཤག་ད་བུ་མོ་ལ་ར་ད་ཁོང་ཚོ་ལ་དམ་པ་བྱེད་དགོས་རེད། བུ་མོ་ལ་སྡུག་ག་བྱུང་ན་ད་སོ་སོ་ནང་མི་དང་ཕ་མ་དང་ཚང་མ་ཞབས་འདྲེན་ཞུ་ཡི་རེད་འགྲོ་ཡ་ལེ། ད་འུ་དེ་ཁོ་རང་གི་ད་ཁ་ལ་ཡག་རོ་ཅིག་མཐོང་གི་འདུག་ར། ཁ་ལ་ན་བུ་ཚོ་བི་ད་ཁོ་རང་ཚོ་ནང་མི་ཡོད་ར། ཁོ་རང་ཚོ་བི་ཞབས་འདྲེན་ཞུ་ཡི་ར། ད་བུ་མོ་གཅིག་པུ་མ་ར། ད་འུ་དེ་རང་དང་ཤོས་ར་སོ་སའི་ཊི་ལ་མ་ད་དང་ཤོས་ར་ད་བོད་པའི་སློབ་གྲྭ་ཁོ་རང་ལ་ཡ་ད་ཨིན་དེ་ད་ཁོ་རང་འགྱུར་བ་བཏང་དགོས་འདུག་ལེ། གལ་སྲིད་སློབ་གྲྭ་ཁོ་རང་འགྱུར་བ་བཏང་དུས་ཨ་ནི་གཞི་ནས་སྤྱི་ཚོགས་ལ་ལྟ་ཡ་རོ་ཞུ་རེད་ལེ། ཇེན་ཌར་ཨི་ཀུ་ཨེ་ལི་ཊི་དང་ཌེ་མོ་ཀ་ར་སི་ཡི་པི་རིན་སི་པལ་ནང་ལ་ཧིའུ་མན་གང་ཟག་ཨི་ཀུ་ཨལ་རེད་ལབ་ར། ཨ་ནི་ཨིན་དེ་ལ་དེ་ད་ཧིའུ་མན་ནང་ལ་བུ་མོ་ཚུད་ཡོད་རེད། ད་ཇེན་ཌར་ཚང་མ་ཚུད་ཡོད་ར། ཨ་ནི་འོ་དེ་ད་བུ་མོ་ད་ལྟ་ཁོས་ལབ་ཡོད་ནང་བཞིན་ད་སོ་སོ་གི་པོ་ཊེན་ཤལ་དེ་བསྙབ་ཐུབ་ཡོད་མ་ར། གལ་སྲིད་བུ་མོ་ལ་ཨིན་ཨི་ཀུ་ཨེ་ལི་ཊི་ཊི་རིཊ་བྱེད་ན། འོ་དེ་ད་ག་རེ་ཌེ་མོ་ཀ་ར་སི་ལ་ནི་ཨིན་ཨི་ཀུ་ཨེ་ལི་ཊི་དེ་གལ་སྲིད་ཨི་ཀུ་ཨེ་ལི་ཊི་དེ་པྲོ་མོཊ་བྱས་ཡིན་ན་ར་ཇེན་ཌར། ཨ་ནི་ནང་མི་ཁོ་རང་ནས་ཡ་ཨ་ནི་ཕོ་ཀ་སི་བྱེད་དགོས་རེད་བསམ་གྱི་འདུག་ཡ། ག་ཡིན་ལབ་ན། དང་པོ་ཁོ་ར་འགོ་བཙུགས་ས་འོ་ར་ཡ། ཨ་ནི་སྤྱི་ཚོགས་ཆུང་ཆུང་དུས་ནས་ཨ་ནི་ཆེ་ཡ་དེ་ལ་ཁྱབ་གོ་ར། ཆུང་བ་དེ་ནས་ལབ་དུས་ད་ནང་མི་ནང་ཡིན་ན་ནས་ཡ་ག་རེ་ནང་མི་ནང་ལ་ཡིན་ནས་ག་རེ། ཕ་མ་ཡིན་ད་སོ་སོ་བུ་མོ་སྤུ་གུ་བུ་མོ་ཤི་ན་ཡ་འོ་དེ་ལ་ཨ་ནི་ད་འཇམ་པ་བྱེད་ཡ་འགྲོ་ད། བུ་ཡིན་ན་ད་ཁོ་ད་རྩེད་མོ་རྩེ་ནས་བརྡབས་ནས་ཡ་མ་བྱེད་ངུ་ཡ་ཡོད་མ་རེད་ལབ་ཡ་འགྲོ་ད། ཨ་ནི་བུ་མོ་ཡིན་ན་ཨ་ནི་ད་ནང་ལས་ཀ་ཞེ་དྲག་ཤེས་ཀྱི་མེད་ན་ཡ་ད་བུ་མོ་ཡིན་ནའི་ནང་ལས་ཀ་མ་ཤེས་མཁན་མང་པོ་ཡོད་ར། ཨ་ནི་བུ་མོ་ལ་ཡིན་ན་འོ་དེ་ནང་ལས་ཀ་བྱེད་སྟངས་བསླབ་ཡ་འགྲོ་ད། བུ་ཡིན་ན་ནང་ལས་ཀ་བྱེད་སྟངས་ཤེས་ན་མ་ཤེས་ནས་ཞེ་དྲག་ཡ་མ་བྱེད་ཀྱི་འགྲོ་མཐོང་སོང་ད་ར། ད་ང་ཚོ་ཡ་མི་ཚང་མ་ཡ་ཨོ་པི་ནི་ཡན་ལོགས་ཀ་ལོགས་ཀ་ཡིན་དུས་ཡ་ད་ང་ཚོ་གཙོ་བོ་དེ་ད་འདི་ཆོར་ད་ང་ཚོ་པིས་ཡ་ཞི་བདེ་གང་བྱེད་དགོས་རེད། ག་རེ་ན་ཁ་ཤས་ཡ་ད་ཨོ་པི་ནི་ཡན་ཡ་ཁ་ཤས་འདི་ཡོད་ད་མི་ཁ་ཤས་རྟག་པར་ཡ་ནེ་གེ་ཊིབ་ལབ་བསྡད་མཁན་འགྲོ་ཡོད་རེད་ཡ། ག་རེ་ན་ཁོང་ཚོ་སྙིང་ག་ལབ་རེད་ད་ཁོ་རང་ཚོ་ཞིག་གལ་སྲིད་རྟག་པར་ནེ་གེ་ཊིབ་ལབ་བསྡད་མཁན་ཞིག་གལ་སྲིད་ང་ཚོ་ཡ་བེག་གྲའུན་ཌི་ཅེག་བྱ་ཡིན་ན་ཁོང་ཚོ་ཡ་ད་ནམ་རྒྱུན་ནི་སོ་སོ་པཱསྚ་ལའིཕ་གང་ཚ་ཡ་སཕ་རིང་བྱེད་བསྡད་ཡོད་འགྲོ་ཡ། སཕ་རིང་འགྲོ་ད་ཨ་ནི་ཁོང་ཚོ་མི་ཚེ་ལ་རྟག་པར་འདི་སྡུག་པ་རྐྱང་རྐྱང་བྱུང་བསྡད་དུས་ཁོ་རང་ཚོ་ད་སོ་སའི་ཊི་ལ་ལྟ་སྟངས་ངོ་ར་ཡ་དེ་ནེ་གེ་ཊིབ་འགྲོ་ད། འོ་དེ་དུས་ད་འོན་ཏེ་འགྲོ་མི་མང་པོ་ཡོད་རེད་ར། འོ་དེ་ལ་ད་ང་ཚོ་དེ་ཞི་བདེ་འགྲོ་ད་ཨ་ནི་དེ་ཀམ་པེ་ཤན་འགྲོ་ཆོག་གི་རེད་ལེ། དེ་ངའི་བསམ་ཚུལ་ཁ་ལ་ནི་ཡོད། དང་པོ་ཡོད། དེ་མོ་དམངས་གཙོ་ལབ་ན་ཡོད། མི་མང་པོ་ཡོད་གཙོ་བོ་ར། ནི་མི་མང་པོ་ཡོད་གཙོ་བོ་ལབ་ན་ནི་མི་ད་མང་པོ་ལབ་ན་ཡོད། མི་མང་པོ་ལབ་དུས་ཡོད། ཨ་ནི་ད་མི་མང་པོ་ལབ་ན་བསམ་འཆར་མང་པོ་ཡོད་ར། ད་མི་མང་གང་ཟག་ཅིག་བསམ་འཆར་བསྟན་རུང་འདུག་མང་གཙོ་ལ་མི་གཅིག་མང་གཙོ་ལབ་ན་མི་གཅིག་གཅིག་རང་གཅིག་ལ་གཅིག་རང་གཅིག་བསམ་ཚུལ་འདི་ཡོད་རུ་ལབ་འོང་མ་ར། མང་གཙོ་ལབ་ན་ནི་མི་མང་པོ་ཅིག་བསམ་ཚུལ། དུས་འདི་ནང་ནས་མང་མོས་དང་ནི། ང་ཡ་ག་རེ་ཌེ་མོ་ཀེ་རེ་ཊིག་ཨིན་སི་ཊི་ཊུ་ཤན་ཡོད་པ་ཙམ་གྱིས་ཌེ་མོ་ཀེ་ར་སི་ཏག་ཏག་འགྲོ་གི་རེད་ལབ་ནས་ཚད་ལྡན་ཅིག་རེད་ལབ་ན་ང་ཁྱབ་ཀྱི་མ་རེད་བསམ་གྱི་འདུག་ཡ། ག་ཡིན་ལབ་ན་ཨིན་སི་ཊི་ཊུ་ཤན་ཡོད་དུས་ད་ཨིན་སི་ཊི་ཊུ་ཤན་འདི་ལ་ལས་ཀ་བྱེད་མཁན་ཚོ་ཡོད་ར། དཔོན་པོ་དང་དེ་ཚོ་ཚང་མ་ཡིས་ཨ་ནི་སོ་སོ་ལས་ཀ་ཏག་ཏག་བྱེད་ཡོད་མེད་ལ་ཡི་རག་ལས་རེད་བསམ་གྱི་འདུག་ཡ། ཨ་ནི་ཁོ་ཚོ་ཡིས་ལས་ཀ་ཏག་ཏག་བྱེད་པ་ཡིན་ནའི་ད་བ་ལ་མི་མང་གིས་ཡ་ཌེ་མོ་ཀེ་ར་སི་སྐོར་ལ་བསམ་བློ་བཏང་སྟངས་ལ་རག་ལས་རེད་བསམ་གྱི་འདུག་ཡ། ད་དཔེ་ཆ་བཞག་ན་ང་ཚོ་ད་ང་ཚོ་སྤྱི་ཚོགས་ནང་ང་ག་རེ་དོ་སྣང་མང་ཤོས་བྱུང་སོང་ལབ་ན་ཡ། ག་རེ་སེག་ཤུ་ཨལ་ཨ་བྷིའུ་སི་འགྲོ་ད་ཨ་ནི་ག་རེ་ཇེན་ཌར་ཨའི་ཌེན་ཊི་ཊི་དང་སེག་ཤུ་ཨལ་ཨའི་ཌེན་ཊི་ཊི་འདི་ཚོ་སྐོར་ལ་ཡ་སྐད་ཆ་ཨོ་པན་ལི་ཤེས་མི་འདུག་ར། ཨ་ནི་འདི་ནང་ད་མེད་མ་ཤེས་པ་མ་རེད་བསམ་གྱི་འདུག་ཡ། གེ་དང་ལེས་བི་ཡན་དང་ཨེ་འདྲ་རོ། ཨ་ནི་ད་འདི་ཚོ་སྒང་ལ་ད་གལ་སྲིད་ད་ཅིག་སྒང་ནས་འདི་བཤད་མཁན་ཅིག་གིས་ཨོ་པན་ཚ་ཏོག་གོ་མ་ལབ་ན་ཡ་པབ་ལིག་གི་ད་ཨོ་པི་ནི་ཡན་འདི་ཁོ་རང་ཚོ་ནང་ལོགས་སོ་སའི་ཊི་ཆུང་ཆུང་ནང་ལ་སྐོར་ར་རྒྱག་འདི་ར། ཨ་ནི་འོ་འདི་ད་ཞེ་དྲག་ཁྱབ་ཀྱི་མ་རེད་བསམ་གྱི་འདུག་ཡ། ཨ་ནི་འདི་ཚོ་བས་ཨ་ནི་ག་རེ་ཁོ་ཚོ་LGBTQ ཀོ་མུ་ནི་ཊི་འདི་ཚོ་ལ་བས་ཨ་ནི་ཧིའུ་མན་རའིཊ་སི་ཡོད་ར། ཡིན་ནའི་ཁོ་ཚོ་ལ་ཨ་ནི་ག་རེ་སོ་སའི་ཊི་ཡི་པྲེ་ཤར་རོ་སྤྲད་ནས་མང་པོ་ཅིག་སུའི་སའིཌ་བྱེད་ཡ་འགྲོ་ད། ཨ་ནི་སོ་སོ་ཨའི་ཌེན་ཊི་ཊི་བེད་ཧོ་ར་སྦས་ནས་བཞག་ཡ་འགྲོ་མང་པོ་མཐོང་གི་འདུག་ཡ། འོ་དེ་ཚོ་བས་ནི་གལ་ཆེན་པོ་རེད་བསམ་གྱི་འདུག། ཨིན་སི་ཊི་ཊུ་ཤན་གཅིག་པོ་ཡོད་གི་ག་རེ་ཌེ་མོ་ཀེ་ར་སི་ཡིན་པ་ཁྱབ་དགོས་མ་རེད་ཡ། ག་ཅི་ན་ན་ད་མོ་ཡི་ལ་ས་ལས་ཀ་བྱེད་མཁན་ལས་ཀ་ཡག་པོ་བྱེད་མ་བྱེད་རེད་ལ་ས། འདི་ལས་ཡག་པོ་བྱེད་ལ་མིན་ད་ག་རེ་དེ་ཝེ་ལིའུ་སི་དེ་ཚོ་གོ་ར་ཝེ་ལིའུ་སི་དང་པི་རིན་སི་པལ་དེ་ཚོ་ཨེཌ་བྱེད་དགོས་རེད་ཡ། འདི་ཡིན་ན་ཌེ་མོ་ཀེ་ར་སི་ལ་འགྲོ་སྟངས་ཅིག་ཡོད་རེད། ཚགས་ཚུད་པོ་ལ་འགྲོ་ཡོད་བསམ་གྱི་འདུག་ཡ། ང་ཚོ་ཌེ་མོ་ཀེ་ར་སི་ལ་ཡ་ཨིན་སི་ཊི་ཊུ་ཤན་ཡོད་ཙམ་གྱིས་ཡ་ད་འདི་ཚད་ལྡན་ཅིག་རེད་བསམ་གྱི་མི་འདུག་ཡ། ད་ག་ལབ་ན་ད་ང་ཚོ་ཡ་ད་ཨིན་སི་ཊི་ཊུ་ཤན་ཁོ་རང་ཚོ་བགོ་བཤའ་ལོགས་ལོགས་རྒྱག་ཡོད་ར། བགོ་བཤའ་ལོགས་ལོགས་རྒྱག་དུས་ཁོ་རང་ཚོའི་ལས་འགན་ལོགས་ཡོད་རེད། ཨ་ནི་ཡིན་ནའི་ད་གལ་སྲིད་ང་ཚོ་ཌེ་མོ་ཀེ་ར་སི་ལབ་ན་ད་ཚང་མ་གི་མི་མང་ཚང་མ་གི་མཉམ་དུ་བྱས་ནས་ད་གཅིག་པ་རོ་ད་གོ་ར། ཡིན་ནའི་ད་ཁོ་རང་ཚོ་ད་བགོ་བཤའ་ལོགས་ལོགས་རྒྱག་ཡོད་དུས་ཨ་ནི་ཁོ་རང་ཚོས་ད་ལས་ཀ་གཅིག་གཅིག་མ་བྱེད་མ་ར། ད་ངའི་ལས་ཀ་འདི་ཡིན་འདི་སི་པེ་སི་ཕིག་འདི་ལས་མ་གཏོགས་གཞན་པ་ཡ་བྱེད་མ་ར། ངས་བསམ་ན་ཡ་ད་མི་མང་ཚང་མ་གི་ག་ལབ་རེད་ད། ཨིན་སི་ཊི་ཊུ་ཤན་གང་ཟག་གི་ཡ་ད་ཚང་མ་ཡ་སོ་སོ་སི་པེ་སི་ཕིག་གཅིག་པུ་ཡ་ལས་ཀ་མ་བྱེད་ར། ཡིན་ནའི་ཚང་མ་ལ་དོ་སྣང་སྤྲད་རོགས་ཡོད་ར། ད་འདི་ལ་བི་བཀའ་ཤག་ལ་དེ་ཇུ་ཌི་ཤ་རི་དང་ཨེག་ཛི་ཀིའུ་ཊིབ་དང་ལེ་ཇི་སི་ལེ་ཊར་ཚང་མ་ལ་ཡ་དེ་སི་ད་སོ་སོ་གོ་རྟོགས་ཡོད་ཀྱི་རོགས་ཞུས་ན་ཡག་པོ་འདུག་བསམ་གྱི་འདུག། ཊི་བེ་ཊན་སོ་སའི་ཊི་ནང་ལ་ཡུཐ་ལ་ནི་ང་ག་འདྲས་ལྟ་སྟངས་འགྲོ་མཐོང་གི་འདུག་ལབ་ན་ར། Fresh minds with potential. ཡིན་ནའི་ག་རེ། Not mature enough to have an opinion type འགྲོ་ཡ། ག་ཡིན་ན་ན་ཁོང་ཚོས་ཡ། ད་ང་ཚོ་ན་ག་རེ་མ་འོངས་བོད་ཀྱི་སོན་རྩ་རེད་ལབ་ནས་ཡ་ད་ནོ་ཤན་འདི་སྐད་གྲགས་སོ་ར། ཡིན་ནའི་ད་ང་ཚོ་ལ་ཡིན་པ་ནང་བཞིན་ང་ཚོ་གི་ཨོ་པི་ནི་ཡན་འདི་ཚོ་ལ་ཁོང་ཚོ་ཡི་ཐང་གི་ཁོ་ཡི་ལ་ས་རི་སི་པེག་ཞེ་དྲག་བྱེད་མེད་སྐྱོ་འགྲོ་བྱས། ཨ་ནི་ད་ཉན་ཡ་ཉན་གྱི་འདུག་དངོས་གནས་བར་ཉན་གྱི་འདུག་ཡ། ད་སློབ་གྲྭ་ལ་ཡིན་ནའི་ད་རྒན་ལགས་ད་འདི་ཚོ་ལ་བསམ་འཆར་འགྲོ་བྱེད་དུས་ཉན་གྱི་འདུག་ད། ཡིན་ནའི་ཉན་པ་ནང་བཞིན་ད་ཡང་རྗེས་ལ་ཡ་ད་རྒན་ལགས་ཡི་ད་ཊི་རིཊ་བྱེད་སྟངས་བུ་མོ་དང་བུ་ལ་ཊི་རིཊ་བྱེད་སྟངས་ལོགས་ཀ་ཞིག་བྱེད་ཡོད་ན་ར། ཨ་ནི་རྒན་ལགས་བུ་མོ་འདི་ཚོ་ལ་ཨེ་འདྲ་བྱེད་ད། ཨ་ནི་བུ་འདི་ཚོ་ལ་ཁ་ཅིག་བྱེད་དགོས་མ་རེད་འགྲོ་ཡ། ད་ཨེ་འགྲོ་བྱུང་དུས་ཨ་ནི་ད་རྒན་ལགས་ཡིན་ཧོ་ད་འདི་འདྲ་རེད་སྤྱི་ཚོགས་འགྲོ་སྟངས་རེད་ལབ་ནས་ཡ་མེད་གནང་ནས་བཞག་བཞག་དུས་ཡ། ད་ཨ་ནི་ད་སྤྱི་ཚོགས་འགྲོ་སྟངས་རེད་ལབ་ནས་སྤྱི་ཚོགས་ཅན་ཆགས་དགོས་ར། ཨ་ནི་འོ་དེ་ལ་པ་ཡ་ད་ང་ཚོ་ཡུ་ཐ་ཅིག་བསམ་བློ་བཏང་སྟངས་འདི་ཚོ་ལ་ཞེ་དྲག་མཐོང་མ་སྤྲད་གི་འགྲོ་ཞིག་མཐོང་གི་འདུག། ད་ང་ཚོ་སློབ་གྲྭ་ནང་ཡིན་ན་ཡ་ཌེ་མོ་ཀེ་རེ་ཊིག་གི་པི་རིན་སི་པལ་འདི་ཚོ་ད་ཡ་མི་གང་ཚ་ཡག་པོ་ཨོ་སི་ཅང་གོ་ར། ད་ཡིན་ནའི་ད་མཉམ་དུ་འཛིན་གྲྭ་ནང་ལས་ད་རྒན་བདག་འདི་ཝོཊ་བྱས་ནས་བདམས་ཡོད་ད་ར། ཡིན་ནའི་ད་ཁྱེད་ཚོ་ག་རེ་མཐོང་སོང་ལབ་ན་ལོ་འགོ་འཛུགས་དུས་ཙམ་པ་ལ་ང་ཚོ་སློབ་གྲྭ་རྒན་བདག་བདམས་དུས་ཡ་ནམ་རྒྱུན་ཡིན་ན་ཝོཊ་བྱེད་ཡོད་རེད་ལབ་སོང་ཡ། ཨ་ནི་ད་ང་ཚོ་ད་ལོ་རྒན་བདག་གསར་བདམས་དུས་ཙམ་པ་ཝོཊ་བྱེད་ཡོད་མ་རེད་ད་ར། ཨ་ནི་ཝོཊ་མ་བྱེད་དུས་ད་སྤུ་གུ་ཚང་མ་ཡི་དྲི་བ་ད་བསྐུར་ཡ་ཡིན་ཤག་ར། རྒན་བདག་ག་འདྲས་བདམས་རེད་ལབ་ནས་ཧ་གོ་ཉུང་ཁྲུས་ར། ཨ་ནི་སྐད་ཆ་དྲིས་དུས་ཙམ་པ་ལ་རྒན་བདག་ག་རེ་སྔོན་མ་ཉམས་མྱོང་ཡོད་རྒྱུ་བྱས་ཨ་ནི་འཇོན་པོ་འདི་ཚོ་བདམས་རེད་ལབ་ཤག་འོ་དེ་ད་འཇོན་པོ་ད་ཡོད་རེད་ད་ཡ་རྒན་བདག་ཨ་ནི་ང་ཚོ་ད་ལན་འདི་ད་རྒན་བདག་སྡེ་བ་ཁང་ནས་པས་ད་ང་ཚོ་ལ་བདམས་སྟངས་འདི་གསལ་བཤད་བྱེད་ཡོད་མ་རེད་ཡག་པོ་བྱིན། དེ་ཁ་ཐུག་གཞུང་ལ་ལས་ཡོད་བོད་གཞུང་ལ་ཡོད། ང་ཚོ་བོད་གཞུང་གི་ཅིག་ཁྲིམས་འདི་དེ་སྐྱོ་བོ་རུ་གཏོང་གི་འདུག་ཡོད་ང་ཚོ་ཡོད། དཔེར་ན་འདི་སྔོན་རང་སྤྱི་འཐུས་གྲོས་ཚོགས་ཚོགས་བསྡད་ཡོད་རེད། ད་གྲོས་ཚོགས་ཚོགས་ཡོད་ཚོགས་ཡོད་ད་དཀྱིལ་མ་དོན་རེད་དེ་ཚོ་ཡོད་འཇོག་ཚོ་མི་འདུག་དེ་ཚོ་དངོས་གནས་ཁྲིམས་ནང་ལ་ཨིན་དེ་དོན་ཆོག་གི་མ་རེད་རོ། ད་ཁྲིམས་ནང་སྒྲིག་འཛུགས་དམ་པོ་ཡོད་ན་ཡོད་ཨ་ནི་ད་ཨིན་དེ་ཁོང་ཚོ་བྱེད་མ་ར་ད་ཁྲིམས་ལ་བརྩིས་ནས་ཡོད། ཨ་ནི་དེ་འདྲ་ཁྲིམས་ང་ཚོ་བོད་གཞུང་གི་ཅིག་ཁྲིམས་ནང་ལ་ཨིན་དེ་སྒྲིག་འཛུགས་རོ་མེད་ཨ་ནི་ཁྲིམས་ད་སྐྱོ་དྲགས་དུས་ཡོད། ཨ་ནི་འོ་དེ་ཨ་ནི་ཨིན་དེ་རོ་རྙོག་དྲ་རོ་བྱུང་གི་འདུག་འོ་དེ་ཡང་ང་ཚོ་བོད་གཞུང་གི་ཅིག་ཁྲིམས་འདི་དེ་ཡར་རྒྱས་བཏང་ན་ཡག་པོ་འདུག་བསམ་སྟེ། ད་ནང་ང་ཚོ་བོད་པ་སྤྱི་ཚོགས་ནང་ད་ལྟ་སྤྱི་འཐུས་ཚོགས་དུས་ཅིག་ད་སུ་མི་མཐུན་མི་སྣ་ལངས་ནས་འགྲོ་ཤི་ད་ད་འདི་དང་ང་རང་བསམ་པ་ད་འགྲིག་གི་བསམ་གི་འདུག་ཁ་ཅིག་ན་ང་ཚོ་སྤྱི་ཚོགས་གཅིག་པོ་མ་རེད་ཡོ། རྒྱ་གར་ནང་ད་ལངས་སུ་ད་སུ་མི་མཐུན་མི་སྣ་ལངས་འགྲོ་མཁན་མང་པོ་རེད་ཡོ། འོན་ཏེ་ན་ང་ཚོ་སྤྱི་ཚོགས་གཅིག་པོ་མ་རེད་བསམ་གི་འདུག་ད་ལྟ་ཚང་མ་ད་འདི་ར་ག་རེ། བོད་པ་འདི་རང་བཙན་མེད་ར་ད་ཚང་བོད་པ་རང་བཙན་ཡོད་མ་ར། ཚང་མ་དཀའ་ངལ་གཅིག་ར་ག་རེ་ད་རྒྱ་མི་མཉམ་དུ་འདི་བཤད་ར་ག་རེ། ཁ་ལོར་ད་ཁོང་ཚོ་དེ་མ་བོད་ལེན་ཐོག་བྱུག་ར་ང་ཚོ་ཨ་ནི་ད་ཚང་མ་དཀའ་ངལ་གཅིག་ཡིན་དུས་ཡོ། ཚང་མ་ག་རེ་ཕར་ཚུར་ལ་ག་རེ་གུས་ཞབས་ལྟ་བ་དང་ཨ་ནི་ག་རེ་གཅིག་ང་ཚོ་གོང་ས་མཆོག་གིས་གསུང་གི་ད་ཀམ་པེ་ཤན་བྱེད་ཀམ་པེ་ཤ་ནེཊ་བྱེད་ལི་ད། ཨ་ནི་ག་རེ་ཡིན་ནའི་ཐབས་ལམ་པིས་དེ་མ་བྱེད་དགོས་རེད་ལི་ད། ཨ་ནི་འདི་ག་རེ་ཟེར་གལ་སྲིད་ང་ཚོ་བོད་པ་ནང་ལོགས་རླུང་འགྲོ་ས་ཨ་ནི་རྙོག་དྲ་འགྲོ་ཚུར་མ་ཚུར་མ་ཡིན་དུས་རྩེ་འགྲོ་ལངས་འགྲོ་བྱེད་ར། ཨ་ནི་འདི་འདིས་ག་རེ་ཝའི་ལེཊ་བྱེད་ཀྱི་རོ་མཐོང་གི་འདུག་ཨ་ནི་འདི་འདིས་ཁ་ལོར་ད་ཅིག་ཡང་ག་ཇེ་ནེ་རེ་ཤན་ནས་འདིས་འདི་བྱེད་ཡ་འགྲོ་འདུག་ཞེས་ནེ་གེ་ཊིབ་མེ་སེ་ཇི་འགྲོ་ཡོ། ཨ་ནི་འདི་ལི་ཡ་འགྲོ་ཚོར་གྱི་འདུག་ཨ་ནི་འདིས་སྤུ་གུ་གཞན་པ་ལ་འགྲེལ་བཤད་རྒྱག་དུས་ཡང་བྱེད་ནི་ག་རེ་ཟེར་ཨེ་འགྲོ་བྱེད་འདུག་ད་ཁོང་ཚོས་ང་ཚོ་མི་རྒན་པ་ཡི་བྱེད་འདུག་ལབ་འདུག་ཨ་ནི་སོ་སོ་པི་ལེཊ་ཕོམ་ལ་ན་ད་བེས་ཁོ་རང་མེད་ཡ་འགྲོ་བྱེད་འདུག་ཨ་ནི་འདི་ག་རེ་བེག་བྱེད་དུས་ཡོད་ད། སོ་སོ་གི་དེ་ཡོད་ར་ཨོ་པི་ནི་ཡན་དང་འདི་ཚོ་བེག་བྱེད་དུས་ཡོད་ད་རྒྱབ་རྩ་ཤུགས་ཆེན་པོ་མེད་ཡ་འགྲོ་བྱེད་ད། ཨ་འདི་དཀའ་ལས་འགྲོ་ད་རྗེས་མ་མ་འོངས་པ་ལ་ན་ཡོད་མ་འོངས་པ་བསམ་བློ་བཏང་སྡོད་དུས་ཡོད་ཨ་ནི་དཀའ་ངལ་ཆེར་ཆེར་ཆེར་འགྲོ་བསམ་གྱི་འདུག་དེ། ད་ཐ་ན་ང་ཚོ་ཚང་མ་གི་ཨ་ནི་དམིགས་ཡུལ་ལོ་གཅིག་རེད་ད་ར། ཨ་ནི་ཨེ་འདྲ་ཡིན་དུས་སྐབས་སུ་ང་ཚོ་སྤྱི་ཚོགས་ང་ཚོ་ང་རང་ཚོ་ཨིན་ཌི་པེན་ཌེན་ཊི་མ་ར་ང་ཚོ་བོད་པ་དེ་ཚོ་ཨ་ནི་ཁ་ད་ང་རང་ཚོ་ནང་ལོགས་ལ་མི་ཡོད་རྒྱུ་དང་ད་སྒང་དང་བ་ད་ཚང་མ་ཡོད་ར། ཕར་ཚུར་འཆམ་པོ་མ་བྱེད་ན་ཕར་ཚུར་ཁོ་ར་འཁྲུག་པ་རྒྱག་བསྡད་ན་ཨ་ནི་ཡོང་གི་མ་རེད་ལས། ད་མིན་སི་ད་ང་ཚོ་གི་རེ་བ་དེ་འགྲུབ་ཀྱི་མ་རེད་ཡོ། ག་རེ་ལབ་ན་ད་དཔེར་ན་ཡོད་ར་ང་ཚོ་མི་གཟུགས་པོ་ལ་ཆ་བཞག་ན་ང་ཚོ་ད་ཇང་རིགས་ད་ཡིན་འགྲོ་ཟ་བསྡད་ན་ཕྱི་ལོགས་ནས་ག་ཚོད་བཟོ་ལྟ་བཟོས་ན་ཡང་ཕྱི་ལོགས་ནས་ག་ཚོད་ཞག་རྩི་འདྲ་མི་འདྲ་བྱུགས་ན་ཡང་དོ་ནང་ལོགས་ནས་ཁོ་ར་ཡག་པོ་མེད་ན་ཨ་ནི་ཡོང་གི་མ་རེད། འོ་དེ་ནང་བཞིན་སྤྱི་ཚོགས་ནང་ལོགས་ཁོ་ར་ཡག་པོ་མེད་ན་ཨ་ནི་ཡོང་གི་མ་རེད། ང་ད་ལྟ་ག་རེ་ཡུཐ་ཀུའིག་གི་བརྒྱུད་ནས་ཨ་ནི་སྤྱི་ཚོགས་ལ་འགྱུར་བ་བཏང་དགོས་ས་འགྲོ་ག་རེ་མཐོང་གི་འདུག་ལབ་ན་ད་ཆུང་ཆུང་ཅིག་ལབ་ན་ཡང་ག་རེ་མི་མང་ལ་ད་སེག་སི་ཨེ་ཌུ་ཀེ་ཤན་དང་ཇེན་ཌར་ཨའི་ཌེན་ཊི་ཊི་ཨ་ནི་སེག་སི་ག་རེ་དེ་སེག་ཤུ་ཨལ་ཨའི་ཌེན་ཊི་ཊི་ཨ་ནི་འདི་སྒང་ལ་ཨ་ནི་ན་ཚ་དེ་འདྲ་ཡོད་ར། འོ་དེ་འདྲའི་སྐོར་ལ་ཨ་ནི་ཨ་ཝེར་ནེ་སི་མང་པོ་སྤྲད་འོ་འདུག་བསམ་གྱི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་མང་ཡོད་ར། ད་མི་མང་ཚང་མ་ཨ་ནི་ག་རེ་ད་ང་ཚོ་དམངས་གཙོ་རེད་དེ་ཡིན་ན་ང་ཚོ་གི་རུལ་སི་དང་རེ་གུ་ལེ་ཤན་ཁ་ཤས་ཡོད་ར། འོ་དེ་ལ་ཡང་ཕོ་ལོ་བྱེད་དགོས་རེད་ལབ་ཡོད། ཚང་མ་གི་ག་རེ་ད་ང་ཚོ་གི་རུལ་སི་བཟོས་བཞག་རྒྱུ་ཡོད་ར། འོ་དེ་ལ་ཨ་ནི་རྩིས་དེང་སང་མི་ཡིན་འགྲོ་མཐོང་གི་འདུག་རྩིས་མི་འདུག་ཡ། འདི་ད་ད་ག་སེ་འདི་ད་ག་སེ་ཆེད་དུ་བཟོས་བཞག་རེད། ད་ག་སེ་མིན་སི་ད་སྟོན་ཙམ་རེད་ངོ་བོ་ཙམ་རེད་ཨེ་འདྲ་བོ་རེད་ལབ་འདུག་ཡ། འདི་ད་ཕོ་ལོ་བྱེད་དགོས་རེད། འདི་ང་ཚོ་ང་རང་ཚོ་ཡར་རྒྱས་བཏང་ཡ་ཆེད་དུ་རེད་ལབ། ད་རིང་ང་ཡུཐ་ཀུའིག་གི་བརྒྱུད་ནས་བོད་མི་མང་ཚང་མ་ལ་ད་ཆེ་ཆུང་འབྲིང་ཚང་མ་ལ་ག་རེ་ཞུ་ཡིན་ལབ་ན་ད་ར། ང་ཚོ་མི་མང་ནང་ཁུལ་ད་ཆེ་ཆུང་འབྲིང་ག་རེ་མོ་ག་རེ་ཡིན་ན་ཚང་མ་ནང་ཁུལ་པ་འཆམ་པོ་བྱེད་དགོས་བསམ་གྱི་འདུག་ར། ང་ཚོ་བོད་རང་བཙན་ཡོད་མ་རེད། ལོ་མང་པོ་དཔེ་ཕྱིན་ཚར་རེད་ད། སོ་སོ་དང་པོ་སོ་སོ་ནང་ང་ཅིག་དཀའ་ངལ་དེ་མ་སེལ་ན་ད་ར་ཕྱིའི་དཀའ་ངལ་སེལ་ད་ཧ་ལམ་ཁག་པོ་རེད་བསམ་གྱི་འདུག་ར། བྱས་ཙང་དང་པོ་ང་ཚོ་ནང་ཁུལ་བོད་པ་ནང་ཁུལ་བར་ལ་ཡིན་ཏེ་འཁྲུག་པ་མ་རྒྱག་མི་གཞན་པ་ག་རེ་ལབ་ན་དང་པོ་ངས་ཨ་ནི་སོ་སོ་ཅིག་ལ་ཨ་ནི་གཅིག་གིས་གཅིག་བར་ལ་ད་བསམ་ཤེས་བྱས་ནས་སྐད་འདི་བྱས་ན་ཡག་པོ་འདུག་བསམ་གྱི་འདུག་ར། ད་ཏིས་ཤིག་ཨིམ་མེ་ཅོར་མ་བྱས་བྱས་ཤར་རྒྱག་ར་ད་འདྲ་མི་འདྲ་མ་བྱས་བྱས་ད་ཏིས་ཤིག་ད་མེ་ཅོར་ཡིན་པ་ཐོག་ནས་ལས་ཀ་རུ་བྱས་ན་ཡག་པོ་འདུག་བསམ་གྱི་འདུག་ར། ང་ཚོ་གོང་ས་མཆོག་གིས་གསུངས་པ་ནང་བཞིན་བོད་མི་མང་ཚང་མ་ད་བོད་མི་མང་གཅིག་པུ་མ་རེད། འཛམ་གླིང་ནང་ཡོད་མཁན་ཚང་མ་མི་ཚང་མ་ཀམ་པེ་ཤ་ནེཊ་བྱེད་དགོས་རེད། ཀའིན་ནེ་སི་སི་པི་རེཌ་བྱེད་དགོས་རེད་གསུང་གི་འདུག་འོ་ནང་བཞིན་ད་ནང་དཀའ་ངལ་དང་པོ་སེལ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། ཨ་རྗེས་ལ་ང་ཚོ་བོད་རང་བཙན་མགྱོགས་ར་ར་ཡོད། ང་ཡ་ད་ཡུཐ་ཀུའིག་ག་ཅིག་བརྒྱུད་ནས་ཡ་མེ་སེ་ཇི་ག་སྤྲད་ལན་དང་ཤོས་ཀྱི་ལ་ཡ་ད་ང་ཚོ་ གཙོ་བོ་དེ་ལ་ཡ་མི་མང་ཚང་མ་ཡ་དེ་ཡ་ཀོན་སར་ཝེ་ཊིབ་ཡ་མེད་རྒྱུ་རུ་བྱེད་ན་ཡག་པོ་འདུག་བསམ་གྱི་འདུག་ཡ། ག་ལ་ན་ད་དེང་སང་ག་ལ་ད་ཡིན་ད་24st་སེན་ཅུ་རི་འགྲོ་ལེགས་འདུག་ད་ཡིན་ནའི་ལྟ་བ་ཁྱེར་སྟངས་དེ་ད་འདོད་ད་19་ད་20th་སེན་ཅུ་རི་འགྲོ་ལྟ་རོ་ཁྱི་འདུག་ཡ། འོ་དེ་ཡ་ད་ཁོང་ཚོ་ག་ལ་དེ་མི་ཆེ་ཡ་འགྲོ་ཡིན་དུས་ཡ་ད་བད་ཀོན་སར་ཝེ་ཊིབ་འགྲོ་འདུག་ཡ། འོ་དེ་ད་ང་ཚོ་ན་གཞོན་ལ་དེ་ཡ་དཀའ་ལས་ཁག་པོ་རོ་ཆགས་འདུག་ད་ཡ། འོ་དེ་ད་དེ་བསམ་བློ་བཏང་ན་དེ་ཀོན་སར་ཝེ་ཊིབ་མ་བྱེད་ཡ་དང་མཉམ་དུ་ད་ང་ཚོ་ག་རེ་ཡིན་ན་ཡ་ད་རེས་ཡིན་ན་རེད་ག་རེ་འདི་ནག་པོ་འདུག་འདི་དཀར་པོ་འདུག་འགྲོ་དང་འདི་བོད་པ་རེད་འདི་བོད་པ་མ་རེད་ཨེ་འདི་འགྲོ་ཡ་ད་ཁག་པོ་ཤི་ཡ་མ་བྱེད་ཡ་ཚང་མ་ལ་ད་ཡག་པོ་བྱེད་ཡ་ལྟ་རོགས་བྱེད་ལེ། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་འོས་བསྡུ་ད་འོས་བསྡུ་འགྲོ་དོ། འོས་བསྡུ་སྐབས་སུ་ད་ང་ཚོ་ད་སོ་སོ་ད་ཆོལ་ཁ་ཆོས་ལུགས་ད་བད་དབྱེ་འབྱེད་འགྲོ་བྱེད་ད་ང་ཚོ་ཆོལ་ཁ་ལུགས་རེད་ཡིན་གཅིག་མིན་གཅིག་ལུགས་ད་དེ་འདྲ་བྱེད་ད་ནི་ད། དེ་འདྲའི་ལུགས་ནི་ད་གང་ལ་གལ་སྲིད་གཅིག་སླེབས་ཆ་བཞག་ན་ད་ང་ཚོ་ཡ་ཚང་མ་གཅིག་པ་རེད་བསམ་གྱི་འདུག་བོད་པ་ཚང་མ་གི་དམིགས་ཡུལ་གཅིག་པ་རེད་ད། ད་སུ་ལ་ཕན་ཐོགས་ལ་ད་ཡག་པོ་གང་ལ་ཡག་པོ་ཅིག་སྐྱེལ་ནས་ཡ་ནི་ག་རེ་ད་བོད་པ་སྤྱི་ཚོགས་ལ་ཕན་ཐོགས་རེད་ཡ། ཡིན་ན་ད་ཁ་ཤས་འདུག་ད་ཆོས་ལུགས་སོ་སོ་ཆོལ་ཁ་ཆོས་ལུགས་འདི་དབྱེ་འབྱེད་འགྲོ་བྱེད་ཨ་ནི་ད་འོང་འདི་འདྲ་བྱས་ད་གལ་སྲིད་མི་ཡག་པོ་ཞིག་གང་ལ་མ་སླེབས་པ་ཡིན་ན་ད་འོང་འདི་ང་ཚོ་ད་ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་ནས་ཡ་འོས་ཤོག་བླུགས་པ་ཨ་ནི་ག་རེ་ཕན་གྱི་འདུག་ལས་ད།